དེ་སྙིང་རྗེ་མོ་བཟོས་ཤག་འོ་དེ་ལས། མེ་ག་ཊོར། མེ་ག་ཊོར་མ་རེད། མེ་ག་ཊོར། ཤིབ་ལིང་། ག་དམ་ག་དམ་བ་ར་ག་ལ། འདི་ནང་དང་འདི་ནང་ཡང་ཕོན་ཟེར་ཤག་མོ། འདི་རྩི་ཤིང་ཡོད་ས་རེད་ད། ཁྱོད་ལྟ་རོགས་ཡིན་པས། འགྲོ་འགྲོ་འགྲོ། སྒྲུང་པས། འགྲོ་རོགས་ཡ། དེ་ཚང་མ་སྤྲད་རེད། དེ་དེ་འདྲ་རེད་ཅི་རེད་ཤག་རྩི་ཤིང་དེ། ཕོན་དེ་ཆེན་པོ་འདུག་དེ་ཁོ་རྒྱབ་ཚང་མ་སི་སི་རེད་ཟེར་དེ། སི་རེད་ཟེར། ཕོན་ལོག་ལོག་མང་པོ་འདུག་ཕོན་ལོ་མ་གྲབས་ཤོད་བྱས། དེ་བྱས་སོང་། དེ་རྒྱབ་ལ་སི་ཅིག་ཡོད་ཕོན་ཆེན། རྒྱབ་མཐོང་དང་རྡོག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 ་དེ་ཚོ་སིད་རེད། ཕོན་ལོག་ལོག་དང་། ཕོན་དེ་ཚོ་ཀོ་མོན་ཀོ་མོན་ཕོན་ཟེར་ཚོ། ད་ང་ཚོ་རི་སྒང་མཐོང་ཡ་དེ་ཚོ་ད། དེ་འདྲའི་རོ་ཞིག་མཐོང་གོ་ད། དེ་འདྲའི་རོ་རི་སྒང་ལྟ་བ་དེ་ཚོ་རིགས་མཐོང་འདི་མཐོང་གི་འདུག་སོང་། དེ་ངས་ཧ་གོ་མ་སོང་ཀྱེ། ཕོན་ཆུ་བོ་ལ་ཀྱེ་ཡིན། དེ་ངས་ཧ་གོ་ཡོད་ད། དཀོན་མཆོག་གསུམ་ཁ་ད། དེ་འདྲ་ནམ་རྒྱུན་ལམ་ཁར་དང་ཟ་དེ་ད། མ་མ་རེད། འོ་དེ་མ་རེད་ཀྱེ། དེ་ལོ་བར་ཞིག་དེ་ལ་ཡུ་ཕོ་བི་ཡ་ལ་ཡོད་ན་ཅིག་ལ་ཡོད་བསམ་སོང་། དེ་ཁོ་རང་རྡོག་རྡོག་བཀལ་ཡོད་དེ། ཁོ་རང་འདི་རྩ་བར་ད་བ། འདི་རྩ་བ་བྱས་འདི་ཆུ་སྒང་ལ་ཁྱིང་ངེ། འདི་ཝ་ཊར་ཕོན་ལ་ཡོད་དོ། འདི་འདྲ་ཞུ་རོ། དེ། འདི་བ་ཚང་མ་སིད། ཨོ་སོང་ད། ཐོ་དེ། འདུ་འདུ་འདུ་འདུ། སིའུ་སིའུ་རེད་དོ། སིད་ལ་ན་དེ་འདི་ཚོ་ཡོད་རོ། ཕིར་ནས་ཡོད་རོ། ནི་ཁ་ལ་མེ་ཏོག་སྐྱེ་ཡོང་། ཕིར་ནས་ལ་ན། དེ་ཚང་མ་མ་ཁོའི་པའུ་ཌར་དེ་མ་དོར་གི་རོ། དོར་ནས་ཁ་ཕྱེ་ནས། ད་དེ་ང་ཚོ་གི་དེ་ལ་ཁ་ལ་ཡོད་ད་སའི་ཀས་ལ། སའི་ཀས། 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 དེ་སའིན་ཊི་ཕིག་གི་ནེམ་རོ་དེ་ཚོ་མིང་། སའི་ཀས་ལ། སའི་ཀས་ཟེར་དེ་ཕལ་ཆེར་བུ་རོ་བུ་མོ་ཡིན་ན་ཡོད་རོ། དེ་ནི་ཌྲེ་གོན་འདྲ་ཞིག་ལག་པ་འདྲ་སྐྱེ་གི་རོ་ཞུ། དེ་ལ་སའི་ཀས་རི་བོལ་ཊ་ལ་བྲིས་དོ། བྲིས་དོ་བྲིས་དོ་འདི་ཆུ་བྲིས་དོ། སའི་ཀོ་པི་ལན་ཊ། བྲིས་ཤིག་བྲིས་ཤིག་སའི་ཀས་རི་བོལ་ཊ་ལ་བྲིས་དོ། ཇ་པན་ནས་ལ་ཡོད་ལ། བྲིས་ཤིག་བྲིས་ཤིག་འདི་བུ་ཡིན་ཟེར་བུ། ཨ་ལ། འདི་བུ་བྱས་ཕ་གི་བུ་མོ་དེ་ཡིན་རྒྱུ་རེད། ཕ་འདི་བུ་རེད་ཤག་གཉིས་ཀ་བུ་རེད་དེ། གཉིས་ཀ་བུ་རེད་ཤག་ཇོ་སོ་ཁྱོད་ག་འདྲས་ཧ་གོ་གི་འདུག་དེ་འདྲའི་རྩི་ཤིང་ཁོ་རང་ལ་བུ་བུ་མོ། འདི་ནས་ང་ཚོ་བྱང་སླེབས་རེད། མིང་ཅི་རེད་མིང་ཅི་རེད། དེ་སྙིང་རྗེ་མོ་དཔེ་འདུག་སའི་ཁོའི། པོ་ལི་པི་ཌི་ཡམ་ལབ་འདུག་དེ་ལ། ག་འདིར་ག་འདིར་མཛུབ་གུ་བཙུགས་འདུག་ཨ་ལ་པོ་ལི་པི་ཌི་ཡམ། དེ་ཚང་མ་པོ་ལི་པི་ཌི་ཡམ་རེད། དེ་ཚོ་ཡིན་ན་དེ་མཐོང་གི་འདུག་དེ་རྒྱབ་མཐོང་གི་འདུག་སིད་དོ། སིད་ཡོད་རེད་དེ་ཚོ་ལ་བས། ལ་དེ། རྡོག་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 ཆུང་ཆུང་ཆུང་དོ། དེ་ཆེར་ཆེར་ཆེར་འགྲོ་ར་ཨ་ནི་ཨེ་འདྲ་ཆེར་འགྲོ་དེ། ཨ་ནི་ལོ་མ་ཡང་མཉམ་པོ་ཆེན་པོ་ཆགས་ཀྱི་ཡོད་ཀྱི་རོ། དེ་ཨེ་འདྲ་ཆེར་འགྲོ། འདུག་གི། དོ། འདི་ཚོ་ཡོད་ར་ཁ་བི་ར། སིད་དེ་ཚོ་མ་ཐོན་ཡོད། ཨ་ལ། སིད་ཌིས་པར་སལ་བྱེད། འདི་ཚོ་ཟུར་ལ་ཁ་གཏོང་ནས་ཡང་ལྟ་བ་ཡོད་ར། ཡང་ཁོ་ནས་ཡང་ཟ་བ་སྐྱེ། ལྟ་བ་སྐྱེ་ཡོང་། དེ། ཡག་པོ་ཞུ་ལ། འོ་ར་རྡོག་རྡོག་འོ་ར་ཆུང་ཆུང་དོ། དེ་ཚོ་གི་ཡོད་ར། དེ་ཚོ་ཆུ་ལ་འཁྱིལ་འདུག་ར། དེ་ཚོ་གི་ཡོད་ར། ག་རེ། མགྱོགས་པོ་དཔེ་འཕེལ་འགྲོ། དེ་ག་རེ་ཕན་ག་རེ་ཡོད་རེད། ད་ག་ཅིག་འདི་ཉོ་མི་གཅིག་གིས་ཉོ་དགོས་བསམ་ན་ག་ཅིག་ཉོ་ན་ག་རེ་ཕན་གོ། ཉོ་ཡ་འཇོན་ན་མ་རེད། ཨ་ལ་ཞག་ཞག་རེད་པས། སྤྱི་བཏང་འདི་རེད་ག་ལ་བ་རེད། རྩི་ཤིང་གི་རིགས་རེད་བ། འདི་ཚོ་གི་སྤྱི་བཏང་ང་ཚོ་རྩི་ཤིང་འདི་ཚོ་ག་རེ་ཕན་འདུག་གོ། རྩི་ཤིང་གི་མ་རེད་ད་ཁ་ཤས་ཡང་རྩི་ཤིང་ནང་ལ་ཌེ་ཀོ་རེ་ཊི་བྱེད་དུ་བཞག་ཡོད་འདུག་ཡ། སྒྲིག་གཤོམ་བྱས་བྱེད་དུ། ཁ་ཤས་ཡང་ག་ལ་བ་རེད་ཁོ་རང་ག་ལ་བ་རེད་པེ་ཤན་ལ་བ་རེད། པེ་ཤན་ལ་བ་རེད་ཁོ་རང་འདོད་པ་ཡོད། ད་ང་ཚོ་འགྲོ་བ་ཡིན་ན་རྩི་ཤིང་རིག་པ་གང་སྦྱང་དགོས་རེད། ཨ་ནི་འདི་ང་ཚོ་རྩི་ཤིང་སྐོར་ལ་སྦྱང་ཡ་འགྲོ་དང་རྩི་ཤིང་གི་ཁྱད་ཆོས་བྱས་རྩི་ཤིང་གི་ཁོ་རང་གི་འགྲོ་སྟངས་བྱས་རྩི་ཤིང་ག་འདྲ་འཕེལ་རྒྱས་འགྲོ་གི་ཡོད་མེད་རྩི་ཤིང་ཕོ་མོ་དབྱེ་བ་དེ་ཚང་མ་ལ་བྱེད་དགོས། དེ་ནས་མར་འགྲོ་ན། ང་ད་རུང་ལོ་མ་རེད་མེ་ཏོག་མེ་ཏོག་རེད། མེ་ཏོག་རྩི་ཤིང་ཁོ་རང་གི་ཡང་ལོགས་ཀ་ལ་ཟིན་ཏེ་འོ། དེ་ལ། ད་ཁྱོད་མེ་ཏོག་ག་ཅིག་མིང་ཤེས་ཀྱི་ཡོད་མིང་ཤེས་ཀྱི་མེད་མ་ལ་ཤེས་ཀྱི་ཡོད་མ་ལ། མེ་ཏོག་དྭངས་གཙང་མིང་ཤེས་ཀྱི་མེད་མེ་ཏོག་ཁ་ཤས་ཤིག་གི་མིང་ཤེས་ཀྱི་ཡོད། གང་ཤེས་རྒྱུ་དེ་འགྲེལ་བཤད་རྒྱག་དགོས་ར། རེད། ཁར་ན་ཁ་ཅིག་ན་པར་རྒྱག་ཡ་ཞིག་དེ་ལ་ཡོད་ཟེར། སི་ནེག་པི་ལན་ཊི་རེད། འདི་སི་ནེག་པི་ལན་ཊི་ལབ་ཀྱི་རེད། ལེ་སི་ནེག་པི་ལན་ཊི་རེད། སི་ནེག་པི་ལན་ཊི། ཨོ་ཁེ། མེ་ཏོག་དོ། མེ་ཏོག་མེ་ཏོག་ཡོད་མཁན་ཕལ་མེ་ཏོག་གང་ཟག་ལ་ཡོད་ར་ཇིམ་ནོ་སི་པམ་ལབ། མེ་ཏོག་གང་ཟག་ལ་ཇིམ་ནོ་སི་པམ། མེ་ཏོག་སྐྱེ་ཡོད་རྒྱུ་རོ། སྐྱེ་ཡོད་རྒྱུ་ཚང་མ་ལ་ཇེ་པ་ནིས་པཱམ་བྱས། འདི་བོ་གོན་ཝི་ལ་རེད། བོ་གོན་ཝི་ལ། བོ་གོན་ཝི་ལ་ལ་ནི་མེ་ཏོག་ཨེ་འདྲ་བཞག་ཡོད་དོ། བོ་གོན་ཝི་ལ་རིགས་མང་པོ་ཡོད། པི་ཊུ་ནི་ཡ། པི་ཊུ་ནི་ཡ་ནང་ལ་འགོ་ཚུགས་སོང་། ཕངས་མེད། སོ་ལ་ནེ་སི་གི་ཕེ་མི་ལི་ནས་རེད་ཤག་ཨ་ནི་ཁོ་རང་མེ་ཏོག་དེ་ཏི་ལིང་ཏི་ལིང་མེ་ཏོག་འགྲོ་གི་འདུག་པི་ཊུ་ནི་ཡ། Petunia hybrida. Solanaceae. བི་གོ་ནི་ཡ་ལ་ནི་དེ་ཤག་ང་ཚོ་གི་ Rex begonia རེད་དོ། Rex begonia རེད། བི་གོ་ནི་སི་རེད་དོ། རེད་དོ། དེ་ང་ཚོ་མེ་ཏོག་མང་པོ་མཐོང་འདུག་དེ་བྱས་ཡིན་པ། ཐུགས་རྗེ་ཆེ། ཇི་མ། ཇི་མ་ཡང་འདི་ག་ལ་ཡི་གེ་སྦྱང་དགོས་དུས་ཡོད་ར། རེད་རེད་ཨང་། མིང་རང་ས་ཤེས་ཡོད། བོ་གོན་ཝི་ལ་གི་བཞི་པ་ཞིག་འདུག་བ་བུ་མི་ལི་ཡ། བོ་གོན་ཝི་ལི་ཡ། བོ་གོན་ཝི་ལི་ཡ། མིང་ཡ་ཡི་ཅོག་སོ། དེ་ཚང་མ་མེ་ཏོག་གི་མིང་རེད། སུ་ཀུ་ལེན་ཊི་པི་ལེན་ཊི། མེ་ཏོག་གི་མིང་རེད་དེ་ཚོ། རྩི་ཤིང་མིང་རེད། རྩི་ཤིང་མིང་རེད་བ། མེ་ཏོག་མིང་རེད་ཉོ་མ་གཏོགས། ཚང་མ་རྩི་ཤིང་མིང་རེད། དེ་ཚང་མ་སུ་ཀུ་ལེན་ཊི་པི་ལེན་ཊི་རེད། སུ་ཀུ་ལེན་ཊི་པི་ལེན་ཊི་དེ་ཕལ་ཆེར་ཡོད་རེད། ཆུ་མང་པོ་མེད་ན་ཡང་ཁོ་རང་ཡང་འཚོ་གནས་ཐུབ་གོ། དེ་ཕལ་ཆེར་ཡོད་རེད། ཌེ་ཟར་ཊི་དང་འདི་གི་གི་རེད། དེ་ཁོ་ཚང་མ་ཅིག་ཡོད་རེད། ཕལ་ཆེར་གི་ཅིག་ཕེ་མི་ལི་གཅིག་པ་རེད། ཀ་ར་སུ་ལེ་སི། མེག་སི་ཀན་སི་ནོ་བོལ་ལབ་དེ། ཀ་ར་སུ་ལེ་སི། ཀ་ར་སུ་ལོ་སི། ཀ་ར་སུ་ལོ། ཀ་ར་སུ་ལོ་སི། ཤ་ཚ་ངའི་ཨ་མ། ཨུ་ཊི་ལ་སླེབས་དུས་ཙམ་པ་ལ་དེ་ལ་རང་པར་རྒྱག་ཟེར། ཡ། དེ་ཚང་མ་གཅིག་པ་རེད། སུ་ཀུ་ལེན་ཊི་པི་ལེན་ཊི་རེད། ད་ག་རེ། ད་དེ་ཚང་མ་དེ། མེ་ཏོག་ཀ་ལར་ལོགས་ལོགས་ལོགས་འདུག་ལྗང་གུ་ལྗང་གུ་མེ་ཏོག་མང་འདུག་དེ་ཁོ་རང་ཁྱད་ཆོས་ཡོད་རེད། མེ་ཏོག་མིང་མི་འདུག་དེ་ཏིང་ཏིང་མེ་ཏོག་དེ་འདུག་དེ་མིང་ག་རེ། དེ་ཏིང་ཏིང་མེ་ཏོག་ལབ་ཡོད་རེད། བོད་དོན་ཏིང་ཏིང་མེ་ཏོག་ལབ་ཡོད་རེད། ཏིང་ཏིང་མེ་ཏོག་མིང་དེ་ཤེས་མེད། མིང་དེ་བ་ཤེས་མེད། ད་དེ་དྲི་མ་ངར་པོ་ཡོད་དེ། ཨ་ལུ་མེ་ཏོག་ལབ་ཡོད་རེད་དེ་ལ། རེད། དྲི་མ་ཡོད་ཚོ་བོ། ཨ་ལུ་མེ་ཏོག་ལབ་ཡོད། ཆུ་དྲི་མ་འདི་སུ་ནས། མེ་ཏོག་ལ། ཨོ་འདུག་གི་དྲི་མ་ཡི་འཇོག་ཚོ་ཞིག་འདུག་དེ་བོད་པ་གི་ཕལ་ཆེར་ལྟ་བུ། དེ་དྲི་མ་འདི་ངར་པོ་ཞིག་འདུག་དེ་ཚོ་དྲི་མ། དེ་ང་ཚོ་དེ་ནང་གི་ལྡུམ་ར་དེ་ལ་ཡོད་བསམས། ནང་གི་ལྡུམ་ར་དེ་ལ་བཏབ་ཀྱི་ཡོད་བསམས། པི་ལར་གོ་ནི་ཡམ། གྷི་རེ་ནི་སི་ཡ་རེད། གྷི་རེ་ནི་སི་ཡ། པི་ལ་གོ་ནི་ཡམ། ཁ་རེ་པེ་ལར་གོ་ནི་ཡམ་ཧོར་ཏོ་རུམ་ཧོར་ཏོ་རུམ། བ་གོན་བི་ལ་ལ་སོགས་བ་གོན་བི་ལ་གི་ཨེ་འདྲ་བཟོས་ཡོད་རེད། ཤིང་སྡོང་། ཤིང་སྡོང་འདི་ཚུན་ཆད་ལ། བ་གོན་བི་ལ། དེ་ཡང་ཨེ་འདྲ་བཟོས། མེ་ཏོག་ཁོ་རང་དེ་སི་པི་ལིཊ་བྱེད་ཀྱི་འདུག་དེ་ལ་སི་པི་ལིཊ་ལིབ། ཕི་ལོ་ཌེན་ཌྲོན། ལ་དོ་སི་པི་ལིཊ་ལིབ་ཕི་ལོ་ཌེན་ཌྲོན་ལ་དོ། ལོ་མ་སི་པི་ལིཊ་ཆགས་དེ་དོ། ལོ་མ་ཁ་ཁ་ཡེ་དེ་དོ། འོ་དེ་ཟེར་ར། ལོ་མ་ཁ་ཁ་རེད་དོ། ཨའི་ཌི་གྷི་རེ་ནི་ཡ། དེ་ཡི་མང་པོ་མང་པོ་བཏབ་ཀྱི་ཡོད་ང་ཚོ། དེ་ཚོ་མེ་ཏོག་ཨོ་ཙི་དྲི་མ་ཡག་པོ། ལི་ལི་སི་ལི་འདི་གྷ་རཱས། གྷ་རཱས་དང་འདི་ཚོ་གང་འདི་མིང་ཅི་པོ་དང་ཚུལ་ཅི་མིང་ཁྲིད་མི་འདུག་མིང་ཁྲིད། ཨོ་ད་དེ་ལས། ལེ་མི་ཡེ་སི་རེད་འདུག་ལེ་མི་ཡེ་སི། ཕེ་མི་ལི་ལེ་མི་ཡེ་སི་ནི་རེད། ལེ་མི་ཡེ་སི། ཕེ་མི་ལི་ལེ་མི་ཡེ་སི། ཀོ་ལི་སི། ཀོ་ལི་སི་ལོག་རེད། སོ་ལི། སོ་ལི་སི་ལོག་རེད། སོ་ལི་སི་ལེ་མི་ཡེ་སི། སོ་ལི་ནེ་སི་ཊམ། སོ་ལི་ནོ་སི་སོ་ལི་ནོ་སི་ཊ་མོན། མ་ད་གི་ཅི་མ་དེ་ལ་ཡིན་ད་ཀོ་ལི་སི་ལོག་རེད་གི་ག་རེ། ཨ་ལེ། ཁོ་ལི་ཡས་ལ། ཁོ་ལི་ཡས་ལ་འགྲོ་ར་ལེ། ཁོ་ལི་ཡས་འདི་ཚོ་མེ་ཏོག་འདི་ཚོ་ཁྱད་ཆོས་ག་རེ་འདུག་ལབ་ན་ཡོད་ར། མེ་ཏོག་དཔེ་ཅིག་ལྗང་གུ་འདུག་ལྗང་གུ་བྱས་ཡིན་ན་ཡང་ཁོ་ཚོའི་མེ་ཏོག་གི་ཚོན་འདི་དམར་པོ་འདུག་དམར་པོ་འདི་ལ་ཡོད་ར། ཁོ་ཚོ་ཡང་ལོགས་ཀ་ཡོད། ལྗང་གུ་ཕལ་ཆེར་ཡོད་མཁན་འདི་ཚོ་ལ་ག་ལབ་རེད་འདི་ཡོད། པ་ལ་སི་ཊིག་གི་ཁྱད་ཆོས་གཅིག་ཡོད་རེད། ག་ལབ་རེད། ཁོ་ལོ་རོ་པ་ལ་སི་ལབ་ཡོད་ར། དེ་ལ་ཁོ་ཚོ་ལ་ཡོད་ར་ཁོ་རོ་མོ་པ་ལ་སི་ལབ་ཡོད། ཁོ་རོ་མོ་པ་ལ་སི་གི་ཡོད་ག་གཅིག་རེད། ཨ་ནི་ཚོན་ཁྲ་མ་འདྲ་མ་འདྲ་ལས་ཡོད་ཅིག་ཨ་ལས་དེ་ག་རང་། ཨོ་ད་ག་རང་། ལྗང་གུ་ཚབ་ལ་དམར་པོ་ལས་འདུག་དང་དམར་པོ་ཚབ་ལ་ཟིང་ག་ལས་འདུག་དང་ཚང་མ་ཁོ་རོ་མོ་པ་ལ་སི་གི་ཅིག་ཁྱད་ཆོས། དེ་ཡ་གུང་མི་ལ་ག་འདྲ་སྙིང་རྗེ་མོ། འདི་ས་ཆ་འདི། འདི་བ་གུན་ཝི་ལ་རེད་ད་འདི་ས་ཆ། བ་གུན་ཝི་ལ། ཨོ་ཊི་རི་ད་ག་རང་རེད། འདི་ཊི་རི་སྔོན་ཆད་ནས་ཡོད་ཆེན་པོ་ཆགས་ཡོད། ད་འདི་ཡོད་ར། ག་ཅི་རེད། ཆུང་བཟོ་རྒྱུ་འདི། རྩེ་དེ་ཡོད་ར། ག་དུས་གཏུབ་འདི་ར། དེ་གཏུབ་ད་དེ། རྩེ་དེ་གཏུབ་ད། གཏུབ་ད་གཏུབ་ད། དེ་ཚང་མ་གཏུབ་ད་དེ། གཏུབ་དུས་སྐབས་ལ་ཡོད་ར། ཁོ་ཡོད་ར། ཕར་ཞེང་ཁ་ཆེར་འགྲོ་གི་མ་གཏོགས་ཡོད་ར་ཡ། ཆེན་པོ་ཆགས་མ་རེད། དེའི་རྐྱེན་གྱིས་ཤིང་ཏོག་ཆུང་ཆུང་དེ། དེ་ལ་ག་རེ་ལབ་ན་བོན་སའི་པ་ལན་ཊི་ལབ། བོན་སའི་པ་ལན་ཊི། ཨ་ལ་དེ་འདི་ཡ་འཚར་ལོངས་མ་བྱུང་ཡའི་ཆེད་དུ་ཨ་ནི་པར་ཅི་མ་ཅི་མ་གཏུབ་བསྡད་དགོས་ཟེར་རོ། གང་འདི་གང་འདི། འདི་ལ་གྷ་རབ་ཊེཌ་ལབ་འདི་དོ། གྷ་རབ་ཊེཌ་ལབ་འདི་ལ་རྩི་ཤིང་གཉིས་མཉམ་དུ་ཡོད་རོ། མཉམ་དུ་མཐུད་སྐྱོར། རྩི་ཤིང་བ་དེ་བཏབ། འདི་ཀེག་ཊས་ག་ཅིག་གྷ་རབ་ཊེཌ་རེད་དོ། རྩི་ཤིང་བ་དེ་ལོགས་ཀར་དོ། རྩི་ཤིང་སྒང་དེ་ཁོ་རང་ལོགས་ཀར། དེ་རྩི་ཤིང་གཉིས་མཉམ་དུ་མཐུད་སྐྱོར། སི་པུན་ལིཕ་རེད་ད། སི་པུན་ལིཕ་རེད་ད། དེ་ཐུར་མ་ཐུར་མ་བཟོ་ས་བཟོ་རེད། དངོས་གནས་མིང་གི་འདྲ་བོ་ལོ་བཏགས་ཤིག་ཤིག་ག་སི་པུན་ལིཕ་འདྲ་བོ་ད། ཨོ་དེ་ཚོ་བོན་སའི་བཟོ་རྒྱུ་རེད་ཤག་དེ་ང་ཚོ་མཐོང་གི་འདུག་དེ་ཞེ་དྲག་མཐོང་གི་མི་འདུག་གི། དེ་གཅིག་པ་འགྲོ་རེད། པྲི་མུ་ལ་ཨབ་ཀོ་ནི་ཡ། པྲི་མུ་ལ་སི་ཡ། པྲི་མུ་ལ་སི་ཡ་རེད། པྲི་མུ་ལེ་སི། པྲི་མུ་ལེ་སི་རེད། ཨེ་ཨི་དེ་སྒྲ་གདངས་གླིང་མ་རེད། Poison or German Primrose། ཨ་ལེ་པྲིམ་རོ་སི་ལེ། Primrose. Poison or German primrose. Primulaceae. རོ་སི་ལེ། པྲི་མུ་ལ་སི་རེད། པྲི་མུ་ལ་སི། ཡང་དངོས་གནས་གཅིག་ལས་སོང་སྟེ་གོང་ལ་མེ་ཏོག་ག་ནས་སྙིང་རྗེ་མོ་དང་། ཚོན་མདོག་ག་ག་རེད་འདུག་ར། ཕ་ཆོས་ཆོས་ཚོན་མདོག་འདི་སློབ་ཚན་ལ་ཞུ་སློབ་ཚན་རེད། བི་གོ་ནི་ཡ། བི་གོ་ནི་ཡ། སྙིང་རྗེ་མོ་འདུག